གངས་རྒྱག་འགོ་ཚུགས་ད་ལོ། མོ་ཊ་ནང་སླེབས་ཏེ། གངས་བབས་ཀྱི་འདུག་ཨ་ག་ཨ་ཆོ་གཉིས་ཀ་མར་ཟེར་བ་བབས་ད་ཡིན་ན། ཨོ་བཀའ་དྲིན་ཆེ། ལམ་ཁ་ཚང་འདུག་ལམ་ཁ་ཡག་པོ་ཞིག་ཨ་མ་མོ་ཊ་འདི་གུ་ཅིག་ཡོད་འདུག་ཨ་ཆུ་ཆུ་ཆུ་ས། གྲོགས་པོ་ཞིག་དང་། དྲིན་ཆེན་གོ་དྲིན་ཆེན་གོ། ཨ་ཆུ་ལམ་ཞིག་གོ་གི། ཨོ་ལེ། ཡ་ཧྲ་ཏ། དྲིན་ཆེ། ད་ང་ཚོ་destination་ལ་སླེབས་འགྲོ་འདུག་སྔ་དྲོ་གཟུགས་པོ་ཅིག་བཀྲུ། 1200། ཞོགས་ཀས་མོ་ཊ་བཏང་དུས་ཐང་ཆུ་ཚོད་4་པ་ནས་ཐོན་པ། ད་ཁོ་གཉིས་ཀ་ཐང་ཆད་འདུག་ཁྱེད་གཉིས་ཀ་དཀའ་གི། ངས་མི་དཀའ་གི། དཀའ་གི་རེད། ཐང་ཆད་ཡོད། ཞོགས་ཀས་ཆུ་ཚོད་4་པ་ནས་མོ་ཊ་བཏང་དུས་ཡོད། ང་ཚོ་ཡང་རྒྱབ་ལོགས་ཉལ་བསྡད་པ་ལྷོད་ལྷོད་བྱེད་ཡོད། ཁོ་གཉིས་ཀ་ཅིག་ཉན་མ་རེད། ད་ང་ཚོ་འགྲོ་འདུག་གནམ་གཤིས་ད་གིན་གངས་ཡོད་བབས་ས་ར་ད་ཆགས་དང་ཞིག་གངས་བབས་ཏེ་ཆགས་དང་ཞིག་ད་འདྲ་མི་བྱེད་དུས་ལ། ཝའོ་ད་དེ་ཡིན་ས་ཁོ་ཚོ་ཡོད། ད་ཐོན་དང་། ཁ་དོག་འཐེན་ན་ཐོང་ད། ད་ཉང་ཤང་ཚང་མ་སླེབས་ཚར་སོང་སྟེ། མང་པོ་འདུག་ད་ཚང་མ་ཨ་མ་ལགས་ཀྱང་ཆོ། དེ་ད་ཚང་ནང་མི་ཉོ་ཤི་ང་ལ་ཡོད། ཨོ་ཡག་ད་ཚང་མ། Just a cycle of love. Hurt people, hurt people. ད་བྲོ་འཁྲབ་ཡིན། གཞས་འཁྲབ། པར་རྒྱག་བི་ཌིའོ་བཟོ། ཚང་མ་གྲང་འདུག་ཕུར་ཐོང་གཉིས་ཀས་གྱོན་ཏེ་ས། ང་ཚོ་ལྟད་མོ་ལྟ་མཁན་འདུག་དོ། ཡ་ནི། འདི་རེད། ཨོ། འདི། ཝའོ། ཡིད་དང་ཡིད་དང་། ཕ་ཡུལ་གྱི་ཐབ། ཁ་ཕྱེ་ར། གཉིས་སུ་ཅིག་ལྟ་ཡིན། ད་འདི་ན། ལི། མོག་ཐུག་ཟེར་རེད། ཏུ་ད་ནི་ན་གང་སོང་ན་ད་ཅི་པ་ཇོ་ར་ཡག་ཡ་ཡ། ད་ས་ཇི་མ་ཡོང་། འདི་ད་ཡོད། རྒྱུ་མ། རྒྱུ་མ་ད་ཕག་མོ་གཅིག་ཟ་ཕྱིར་པ། ཕག་མོ་གཅིག་གིས་མ་ཟ། བུ་མོ་གཅིག་གི་ཙ་ཁུ་ཟེར། ཙ་གུ་ར་མི་ཡིན། བུ་མོ་གཅིག་གི་ཙ་ཁུ་ཟེར་རང་། ང་ཚོ་མོ་ཚང་མ་ཡོད་ཆུ་ལོ་ད་སེམས་ཉམས་འགྲོ་ནས་ཡ། Let's go! Let's go! ད་ང་ཚོ་ཡ་བ་བོ་ཙི་ཙི་ང་ལེ། Cheers! ཨ་ཡོ། Cheers! Oh, cheers! Let's go! Let's go! Go, go, go! ཨོ། ཤོང་ཆིག་ཏུ་ཀུ་ར་ཏོ། བཀའ་དྲིན་ཆེ། ད་ཆ་གཏོང་རྒྱུ་མ་རེད་པ། ཨུ་ལ་ལ། ཝ། Good. Cheers. ད་ནང་ལོག་འགྲོ། ཡོང་བ། ཚོ་ཚོ་ཚོ་ལོག་པ། ད་ནང་ལོག་འགྲོ། Go back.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  ད་ང་ཚོ་ཕོ་ཊོ་སེ་ཤན་རེད་ད་ཡ། ཁྱིམ་ཚང་ཁྱིམ་ཚང་ལེན་ཡིན་ས། པཱ་ལགས་ཀྱི་ནང་མི་ར། ཁྱིམ་ཚང་ཚང་མ། ད་ཚང་ཚང་མ། མེད་མེད་མེད། ངོ་མ་མེད། ང་ངོ་མ་ནས་མེད། ངོ་མ་ད་ཡི་རོ་ང་ར་མི་འདུག་གི། གོ་ནི་མ་གོ་ནི་མ་རེད། ཆ་ཆ་ཆ། ཚུ་ཡོང་ཡོང་ན་རིག་ནི་ཚུ་ཡོང་ན་ད་ཡོང་ན་ཡ། ཆེ་བ་ཟེར་བ་ཆེ་བ་ཚང་མ་ཡོད་ཀ། རེད་རེད། ད་ཆུ་མ་ཉོ་རུ་གོ་ཡ་ད། ཁྱེད་ཀྱོ་ཀ་ག་དེ་ད་ཚང་མ་ཆེ་བ་འདི་གཉིས་དང་ད་ཁྱེད་ནང་སེམས་འདི། ཁ་རོག་ནི་ངའི་མགོ་ངོ་ངོ་མ་དེ་མ་ཡིན། ངོ་མ་ང་ནི་སེམས་མ་བྱུང་། དེ་ང་ང་ནི་སེམས་མ་བྱུང་། ཡ་ད་སང་ཆུ་ཁུ་ང་མེད་ཆུ་མ་ད་དེར་ཟེར། ཇི་མ་ད་ཡོད་པ་ད་སང་ཆུ་མ་ད་ཡོད་མ་རེད་ཆོག་མ་རེད་ཆེ་ཡ་ཟེར་ད་ག་ཆེ་མ་རེད། ང་ཆེ་ཀ་ང་ཆེ་ངོ་མ་ཅིག་ཅིག་ཚན་ཚོད་སི་ནི། ངས་ལས་ཀྱི་ངས་ལས་ཀྱི། ཨ་ཁུ་ངོ་མ་དེ། ཡ་ཟེར་ཡ་ཆེ་ཁ་གོ། ངོ་མ་དེ་མ་ཡིན་ར། འདི་གྱོན་མ་འདི་ཁྱེད་དང་ཁྱེད་རོགས་ཀ་འདི་ནམ་ཐང་ཁྱེད་མ་ཟིན་ད་ཡོད་འདི་ག་བཀའ་དྲིན་ཆེ། འདི་ཁ་ཆུང་ཟེར། ཨོ་ཡ་བཀའ་དྲིན་ཆེ། བཀའ་དྲིན་ཆེ་གོ་བཀའ་དྲིན་ཆེ། ད་ཡང་མང་ཆེ་ན་ཡང་ནམ་ཐང་ཁྱེད་ག་སོ་སོ་ག་སེམས་ཆུང་ན་ཁ་བཏགས་ཟིན་ན་ཙང་ང་ཚོ་དགའ་དང་དགའ་དགའ་དང་དགའ། ང་ཚོ་ར་བ་ཀི་ཆོ་འདི་འོང་མ་དགའ་དང་དགའ་དང་དེ། ང་ཤི་དགའ་ད་ཡ་ད་ཤི་ཡི་གེ་དགའ་ཡོད་དགའ་ཚང་མ་དགའ། ཡ་ད་ལྟ་ཚོ་ངོ་མ་ཡ་ཅིག་གི་ནང་མ་རེད་ད་དྲང་མ་ཟེར་ན། མ་ཅིག་གི་དེ་ངོ་མ་དེ་ཅི་སེམས་པ་ཡ་ཅིག་གི་མ་ཅིག་གི། Sunrise. ཨ་ཀ་ཨ་ཀ་ཏ། ཨ་ཀ་ཏ་ཡ། ཆུ་ལྟ་མོ་ལྟ་མོ་ཡོད་ཁ། རེད་ཐབས་ཟེར་ཡ། མཚོ་མཐོང་གི་འདུག་ལ་ད་ཡིན་ནི་རྒྱང་ཤེལ་ལེན་ཚར་ཞིག་ལ་ཟེར་རྒྱང་ཤེལ་མི་འདུག་ལ། ཨོ་ཡ་ཨོ་ཡ། དེ་མཚོ་སྔོན་པོ། ཁོ་བཞི་ཟིག་ན་ད་འདི་གི་སོང་ད་བྱེ་མ་ད་ཡང་རྩེ་ས། བྱེ་མ་ང་རང་ཐོག་ཏུ་ཁུ་གི་ཐོག་ག་ཨོ་ཡ་ཨོ་ཡ། སྒང་ནས་མར་ཁེ་ཐོག་ད་དེ་སྨུག་པ་དེ་ཞོ་བཞིན་གཙང་མ་ཞིག་རྒྱབ་མི་འདུག་བཙོག་ས་ཟིག་འདུག་བཙོག་ས་མི་འདུག་འདི་ནི་ཡོད་ནི་མ་ར་ཀི་ན་གཅིག་ང་གཅིག་མི་གི་འཇུག་གཅིག་གཙང་པར་འཇུག་ཚོགས་ནི་ཚོགས་ནི། ཨ་མ་མ། ཨོ་མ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 ་ད། ཤི་ཅི་ཀི། ད་ང་ཤོ། ད་ཆ་ད་ཡིན་ནི་གོ་ཡ། ཡ་ཡ་ཡ། ཐབ་ཀ་འདི་གར་ཁྱེར་ན། ད་དེ་འདི་གང་རེད་ད། རྒྱ་ཡིག་རྒྱ་ཡིག་རེད། ཨོ། རྒྱ་ཡིག་མཁའ་འགྲོ་མ་ཟེར་རེད་ལ། ཨ་ནི་མཁའ་འགྲོ། རྒྱ་ཡིག་མཁའ་འགྲོ་མ། ད་ཧ་རེད་འདི་སེང་གེ་ར་སྐད་ཆ་རང་ངེས་ཡིན་ཨ། ངོ་མ། སོ་ནི་མོ་ར་ལོག་ནི་མ་རེད། ཐབ་ཀ་ཨོ་ལོ་ཀ། ཐབ་ཀ་གང་གི་ཨོ་ལི་ཡིན་པ་ཁོང་གང་གི་ད་ངོ་ནི་ད་ལོག་ཁ་མ་རེད་ག་ད་དེ་ཁོ་རེ་ངན་ཐག་ཉེ་ཅིག་ཐག་ཉེ་ཅིག་ཡ་ཡ། ཡོད་ག་ནི་ཡོད་ག་འདི་ཁྱེད་ཀྱི་ས་ར་ཡིན་གྱི་ར། རེད་རེད། ད་འོང་འདི་ན་དེ་རེད། གང་དེ་རེད། རང་སོ་གང་ཆེ་དེ་རེད། ད་དེ་མི་ཤ་ད་ན། ངོ་མ་དེ་ར་ན། ཤ་ར་ཨོ་མ་ཁྱེད་འོང་ད་ཤིག་དེ་མི་རེད། ཡ་ཡ་ད་བཀའ་དྲིན་ཆེ། ཡ་ཡ། བཀའ་དྲིན་ཆེ། ཡ་བཀའ་དྲིན་ཆེ། ད་ང་ཚོ་འགྲོ་བསྡད་ཡོད། ད་རིང་སྦྲ་ནག་ནང་ལ་བསྡད་ར་སི་ར། ངོ་ཤེས་ངོ་མར་ད་འགྲོ་ར་ཁོ་ཚོ་མནའ་མ་རྐུ་མ་རྒྱག་ཤི་དེ་གི་ནི་སང་ཉིན་ཡོད་ར་སྟོན་མོ་བྱས་ཡིན་ས། དེ་གི་ནི་ང་ཚོ་འགྲོ་ད་རྟེན་འབྲེལ་རེད་ལ་སྟེར་ཁ་ཚང་མ་བཤམས་ཤག་ད་འདི་ཆ་ལུ། ཇ་འཐུང་ང་ཞོགས་ཇ་འཐུང་མ་མར་ད་ར་ཁ་ཟས་ཟ་ཇ་འཐུང་ད་འགྲོ་བསྡད་ཡོད་ལ་ཀ་ན། ཨ་མ་སོ་ཀུ་ལ་འོ་ལ་སྟེ་ནང་དེ་མིང་ལ། ཇོ་བོ་རིན་པོ་ཆེ་གི་ལྷ་ཁང་། ཐུགས་རྗེ་ཆེན་པོ། ཨོ་ད་ང་ཚོ་ལྷ་ཁང་མཇལ་ར་སི། ཐུགས་རྗེ་ཆེན་པོ་ལྷ་ཁང་། སྒྲོལ་མ་ལྷ་ཁང་། ད་ཇོ་བོ་རིན་པོ་ཆེ་གི་ལྷ་ཁང་མཇལ། ཨ་ནི་ང་ཚོ་མཆོད་མེ་ཕུལ། ཨ་ནི་ཅི་ཟེར་གོ་ནི་ངོ་སེར་ཟེར་གོ་ནི་ར། ངོ་སེར་ཤ་སེར། ཤ་སེར། ཤ་སེར་ལ་ན་གདོང་པ་ལ་འདི་བཞིན་ནས་བྱུག་འདུག་ར། ཨ་ནི་ན་བཟའ་ཡང་ཅིག་ཏོག་གང་ལ་འོ་འདི་དང་ཅིག་འགྲིག་འདུག་ཨ་ནི་ཁ་བཏགས་ར་སོ། ཇོ་རིན་པོ་ཆེ་གི་ཁ་བཏགས་ཡ་བྱིན་རླབས་འདི་ར་སོ། ཨ་ནི་ན་བཟའ་གི་དེ་འདྲ་འདི་ན་བཟའ་གི་ཆ་ག་ཆ་ག་འདྲ་འདུག་ཡོད་ར། ཚང་མ་འདི་རེ་བྲིས་སོ། འདི་རེད། ད་ང་ཚོ་ད་ལྟ་མ་ཎི་འཁོར་ཁང་འདི་མ་ཎི་འཁོར་ལོ་ཆེན་པོ་ཞིག་འདུག་དེ་ལ་ནི་མ་ཎི་འཁོར་ཁང་འགྲོ་ཡིན། ཚ་བ་ཡོད་དེ་ལ་དཔེ་ཚ་བ་འདུག་ཡ། ཞོ་གི་ད། ངའི་པཱ་ལགས་སྤུན་ཀྱག་ཅིག་གིས་ཞོ་རྙིང་པ་སྤྲད་སོང་ར། འདི། ཤེས་གཅིག་གི། ང་ནི། ད་འོང་ཁོ་ར་ཁར་སི། ངས་ད་བ་གི་ཆ་ཟིག་ཟིན་ནས་ཁྱེད་མ་ཆ། ད་ཚོ་གི་ས་མ་ས་ཅིག་ཟིན་ནས་ན་འདུག་ས་ཟིན་ནས་ན། ད་ཆི་ཟིག་དགོས་མི་རེད་ད། བོད་ཀྱི་ས་མིང་ཞིག་ལྟར་ཐུབ་ཆེ་མི་རེད་ད། ཡིན་གྱི་ཧྲང་། ངོ་ཅིག་ཁུར་ཐོག་ནས་དུ་མོ་ཅིག་ཡོད་ཤེས་ཅིག་གི་ས་མ་ནི་ཟ་ཅི་ཡོད་ཡ། ད་ང་ཚོ་གསེར་གླིང་ལ་འགྲོ་ཡོད། ཨ་ཁུ་ར་ཨ་ཁུ་དང་ཨ་ཁུ་ཚང་མ་ད་ལོག་རེད་ཡ། ཆབ་ཆ་ཁ་ལ་ལོག་རེད། ང་ཚོ་གསུམ་གསེར་གླིང་ལ། ཨ་མ་གི་ཨ་ཅག་རྒན་ཤོས་ར་འོ་འདི་ཁོ་གསེར་གླིང་ལ་ཡོད་རེད། ཨ་ནི་ཁོ་ཐུག་ཉོ་ཆ་ཁ་ཤས་ཤིག་རྒྱག་ཡོད། དེ་རྒྱག་ནི་ཨ་མཆོག་ལ་འགྲོ་ཡོད། མོ་ཊ། མོ་ཊ་དང་ཅ་ལག་གང་ས་འདྲི་ཤག་རི་སི་ན་འདྲི་རེད་ཤག་ང་ཚོ་གསེར་གླིང་སླེབས་ཚར་ཡིན།